འོ་ལགས་སོ། ཨ་ནི། ལམ་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི། གཟའ་པ་སངས་ཀྱི་ལས་རིམ་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་རིང་ངོ་སྤྲོད་བྱེད་དེ། བམ་པོ་བཞི་བ་ལེའུ། བཞི་བ་གི་ལེའུ་བདུན་པ་དེ་རེད། ད་ཕྱི་ལོ་1793ལོ། ད་བོད་ཀྱི་ལས་དོན་བྱེད་ཕྱོགས་ཟེར་ཡ་འདི་གི། ཨ་ནི་ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་ཡ་ཟེར་ཡ་གི། ད་འདི་ལ། ད་བརྗོད་གཞི་འདི། ད། ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་གི་འདི་གཙོ་བོ་བྱས་ནས། ཨ་ནི། ད་རྩོམ་པ་པོ་གི་འདི་ལ། ལེའུ་བཞི་ཡིན་ནི། ད་འདིའི་སྐོར་ལ་ཞིབ་འཇུག་བྱས་ནས། ད་ངོ་སྤྲོད་བྱས་ཡོད་ཡ་དེ་འདྲ་ཅིག་རེད། ད་འདི་ལྟ་བུ་མཚོན་ན། ང་ལྟ་བུ་མཚོན་ན་ནི། ད་འདི་འདྲ་ཅིག་གནད་དོན་འདིའི་སྒང་ལ། ཨ་ནི་ཞིབ་འཇུག་འདི་འདྲ་གཏིང་ཟབ་པོ་ཞིག་ཡོད་ཡ་ཅིག་ཨ་ནི་བོད་ཕྱི་ནང་གཉིས་ཆ་ནས་ཨ་ནི་མཐོང་མ་སོང་། ཕལ་ཆེར་ཅིག་མེད་ཡ་འདྲ་བོ་ཅིག་རེད། ཅིག་བྱས་ན་ཡོད་སྲིད་ཀྱི་རེད། དེ་འདི་སྒང་ལ་ད་འདི་ཕྱོགས་གཅིག་ནས་ཨ་ནི་ཁོ་རང་ད་གནད་འགག་ཆེན་པོ་ཡིན་ཙང་རྩོམ་པ་པོ་གིས་ད་ལེའུ་བཞི་སྒོ་ནས་ཨ་ནི་འདི་ལ་ཞིབ་འཇུག་བྱས་འདུག་གཉིས་པ་སྒང་ནས་ད་འདི་གི་ད་བོད་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ན་འདྲ། ཨ་ནི་སྒྲིག་ཡིག་དོན་ཚན་29ལ་སོགས་པ། ད་འདིའི་གི་ཁྱད་པར་དང་། འདིའི་གི་བྱུང་རིམ་དང་། འདིའི་གི་ནུས་པ་དང་། འདི་ལ་ཞིབ་འཇུག་བྱེད་ཀྱི་ཡོད་ཡ་གི་ཨ་ནི་ད་ལེའུ་གཅིག་རེད། དེ་འདི་སྒང་ལ་ད་འདི་ཕྱོགས་གཅིག་ནས་ཨ་ནི་ཁོ་བརྗོད་བྱ་མང་པོ་ཅིག་སྒོ་ནས་ཞིབ་འཇུག་གཏིང་ཟབ་པོ་བྱས་ཡོད་པ་དང་། ཕྱོགས་གཉིས་ནས་ད་བོད་ཡིག་གི་བོད་ཀྱི་རང་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་ད་འདིའི་སྐོར་འདི་དེའི་ཚེ་ཅིག་ཞིབ་འཇུག་བྱེད་ཡ་གི་བྱེད་མཁན་ཡང་ཉུང་ཉུང་ཡིན་པ་དང་། ཨ་ནི་དེ་འདྲ་གཏིང་ཟབ་པོ་ཞིབ་འཇུག་བྱེད་མཁན་ཅིག་མཐོང་མ་སོང་། དེ་གཅིག་རེད། གཉིས་པ་སྒང་ནས་ད་འདིའི་གི་ཞིབ་འཇུག་འདི་གལ་ཆེན་པོ་ཡིན་ཡ་དེ། ང་ཚོ་ད་བོད་པ་རང་ཡང་དེ་རྒྱ་ནག་དམར་ཤོག་གཞུང་གི་དྲིལ་བསྒྲགས་དང་དེའི་གི་ཤུགས་རྐྱེན་གྱི་དབང་གིས་ཨ་ནི་མང་པོ་ཅིག་ལ་གོ་ལོག་ཐེབས་བསྡད་ཡོད་ཡ། གོ་ནོར་ཐེབས་བསྡད་ཡོད་ཡ། དེ་འདྲ་གི་གནས་སྟངས་མང་པོ་ཅིག་ཡང་འདི་ནས་ད་ཁོ་རང་གི་ཞིབ་འཇུག་འདིའི་སྒང་ནས་ཨ་ནི་དག་སེལ་ཡོང་ཡ་གི་རེ་བ་ཡོད་ཙང་། ད་འདི་ང་རང་ལྟ་བུ་མཚོན་ན་ད་འདི་གི་དེ་རིང་གི་ལེའུ་འདི་དང་ཨ་ནི་གཤམ་གི་ད་ལེའུ་བཞི་དེ་ཧ་ཅང་གལ་ཆེན་པོ་འདུག་མཐོང་གི་ཡོད། ལགས་སོ། ད་ཡིན་ན་ད་དེ་རིང་ངོ་སྤྲོད་བྱེད་ཡ་དོན་ཚན་དང་པོ་དེ་ད་གཞི་རྩའི་རྒྱབ་ལྗོངས་དང་། ཨ་ནི་ལེའུ་འདིའི་མདོ་བསྟན་པ་དང་། ཨ་ནི་ད་གཤམ་དུ་ཨ་ནི་ལེའུ་བཞི་ཡོད་ཡ་དེ་ཚོ་གི་རྒྱབ་ལྗོངས་ལ་སོགས་པ་ཨ་ནི་ངོ་སྤྲོད་བྱེད་ཡ་རེད་ཤག་ད་དེ་ལོ་ནི་སྤྱི་ལོ་1792གི་ལོ། ཨ་ནི་ཆིན་བཙན་རྒྱལ་གྱིས་བློན་ཆེན་ཧྥུ་ཁང་ཨན་གྱི་དམག་ཁྲིད་ནས་ཨ་ནི་ད་གོར་ཁ་ཟེར་ན་འདྲ། བལ་ཡུལ་ཟེར་ན་འདྲ། དེ་ལ་བྱུང་བ་རེད། ད་ཟླ་བ་དགུ་བ་ནང་བ། ཨ་ནི་གོར་ཁ་གི་རྒྱལ་ས་ལ་ཕར་དམག་རྒྱག་མ་ཐུབ་ནས། ཨ་ནི་ད་གངས་བབས་ནས་ཨ་ནི་ལམ་ཀ་མ་བཀག་པའི་སྔོན་ལ། གངས་ཀྱིས་ཨ་ནི་ད་ལམ་ཀ་མ་བཀག་པའི་སྔོན་ལ་ཨ་ནི་ཁོ་ཕྱིན་ཅིག་ག་རེ་ཟེར་དགོས་རེད། གངས་ཀྱིས་ལམ་ཀ་བཀག་ཡིན་ན་ཁོ་ད་རྗེས་ནས་ཅིག་དམག་ལ་ཨ་ནི་ག་རེ་ཟེར། ད་ཟ་ཡ་དང་། ད་དེ་འདྲ་སྐྱེལ་འདྲེན་བྱེད་ཡ་དཀའ་ངལ་དང་། ད་ག་ནང་བཞིན་ཕྱིར་འགྲོ་ཡ་གི་ཨ་ནི་དཀའ་ངལ་འཕྲད་ཡ་ལ་ཨ་ནི་ཞེད་སྣང་བྱས་ནས་ཨ་ནི་ཁོ་དམག་ཕྱིར་འཐེན་བྱེད་ཡ་རེད། ད་ཕྱིར་འཐེན་བྱས་པའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་མན་ཇུའི་དམག་ཨ་ནི་བོད་ནས་བཅའ་སྡོད་བྱས་ནས་དུས་ཚོད་ངེས་ཅན་ཅིག་ལ་བསྡད་ཡ་རེད། ད་མན་ཇུ་སྲིད་གཞུང་གི་གོ་སྐབས་དེ་ཟིན་ནས། དམག་གི་སྟོབས་ཤུགས་ཡོད་ཡ་གི་གོ་སྐབས་དེ་ཟིན་ནས། ཨ་ནི་ཁོ་རང་ཚོ་གི་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ཡ་དེ་འདྲ་གི་ད་རབ་དང་རིམ་པ་མང་པོ་ཅིག་ཨ་ནི་འཆར་འགོད་བྱས་ནས། ཨ་ནི་དེའི་བོད་ནས་ལག་བསྟར་བྱེད་འདོད་དང་། ལག་བསྟར་བྱེད་ཡ་གི་འཆར་གཞི་དང་། ཡང་ན་ལག་བསྟར་བྱེད་འདོད་གི་དེ་འདྲ་བསམ་བློ་འཁོར་བ་རེད། དེ་ཡིན་པས་ད་རྒྱ་ནག་གི་ལོ་རྒྱུས་ཀྱི་དེབ་དེ་ཚོས་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ལས་དོན་བྱེད་ཕྱོགས་ཟེར་ཡ་གི་དེའི་གི་འདི་འདྲ་མང་པོ་ཅིག་ཡོད་ཙང་། འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཆིན་བཙན་རྒྱལ་གྱི་ལ་ཨ་ནི་དེ་ནས་བཟུང་སྟེ་ཨ་ནི་བོད་ཀྱི་བདག་དབང་ཐོབ་ཡོད་ཡ་དེ་དེ་འདྲ་ངོས་འཛིན་བྱེད། བདག་དབང་ཐོབ་ཡོད་ཡ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ལེའུ་འདི་དང་གཤམ་གྱི་ལེའུ་བཞི་གི་ནང་ལོགས་ནས་ད་འདི་ བམ་པོ་བཞི་པ་ལེའུ་8པ་ནས་ལེའུ་11བར་རུ་འདིའི་ནང་ལོགས་ནས། ཨ་ནི་ཆིན་སྲིད་གཞུང་གི་གདོད་མའི། གཞུང་ཕྱོགས་ཀྱི་གདོད་མའི་ཡིག་ཆ་གི་ཨ་ནི་བདེན་དཔང་བྱེད་ཡ་དེ། ཏག་ཏག་རྒྱ་ནག་གི་ལོ་རྒྱུས་དེ་ཚོའི་ནང་བཤད་ཡ་ལས་ལྡོག་ཟླ་ཡིན་པ། ལེའུ་འདི་དག་གི་ནང་ལོགས་ནས་ཨ་ནི་ད་ལྟ་གི་སྒྲིག་ཡིག་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་གི་འདི་གི་བརྗོད་བྱ་དང་འདི་གི་གཏན་འབེབས་དང་འདི་གི་ལག་བསྟར་གྱི་བརྒྱུད་རིམ་དེ་ནས་ཨ་ནི་ག་རང་ག་རེ་བདེན་དཔང་བྱེད་ཀྱི་ཡིན་ཟེར་ན། ཆིན་བཙན་རྒྱལ་གྱི་ཐོག་མཐའ་བར་གསུམ་དུ་ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་ཡ་དེ་བདེན་དཔང་བྱེད་ཀྱི་ཡིན་ཟེར་ཡ་དེ་རེད། དེ་ནས་ད་ནང་གསེས་གཉིས་པ་དེ། ཨ་ནི་ད་ལྟ་ལས་དོན་བྱེད་ཕྱོགས། ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་དང་། གོང་མས་གཏན་འབེབས་གནང་བའི་བོད་ནང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་གཉིས་ཨ་ནི་ག་རེ་ཟེར་དགོས་རེད། ཡིག་ཆ་མ་འདྲ་བ་གཉིས་ཡིན་པ། འདི་གཉིས་གཅིག་མིན་པ་ཟེར་ཨ་ནི་དེའི་སྐོར་རེད། ད་འདི་ངོ་སྤྲོད་མ་ཞུས་སྔོན་ལ་ད་ལྟ་གི་ད་རྒྱ་ཡིག་ནང་གི་ཀྲང་ཁྲེན་ཟེར་ཡ་འདི་ལ་ཨ་ནི་ད་བོད་ཡིག་ནང་ལོགས་ན་དེ་མ་འདྲ་བ་འབྲི་སྟངས་མ་འདྲ་བ་མང་པོ་ཅིག་འདུག་སྒྲིག་ཡིག་ཟེར་ཡ་ཡང་འཇུག་ཡོད་མཁན་ཅིག་དང་ཨ་ནི་སྒྲིག་ཡིག་ཟེར་ཡ་ཡང་འཇུག་མེད་པ་ལ་སོགས་པ་དེ་འདྲ་འབྲི་སྲོལ་མང་པོ་ཅིག་འདུག་ད་འདིའི་དེབ་འདི་ནང་ལ་གཅིག་གྱུར་ཆགས་ཡ་ཆེད་དུ་ཚང་མ་ལ་ཡང་འཇུག་ཡོད་པའི་སྒྲིག་ཡིག་ཟེར་བ་དེ་བེད་སྤྱོད་བྱས་ཡོད། དེ་ནས་ད་འདི་ཚན་པ་གཉིས་པ་འདི་ངོ་སྤྲོད་མ་བྱས་སྔོན་ལ། ད་ལྟ་འདིའི་ནང་གི་ད་ལྟ་གི་ད་བོད་ཀྱི་ལས་དོན་བྱེད་ཕྱོགས། ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ན་འདྲ། བོད་ཀྱི་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ན་འདྲ། ད་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་འདི་ད་ཕལ་ཆེར་དེ་ཀྲང་ཁྲེན་ཟེར་ཡ་དེ། ཧྲན་ཧི་ཀྲང་ཁྲེན་ཟེར་ཡ་དེ་རེད། དེ་ད་ཅིག་ཁྱད་པར་འདྲ་བོ་མི་འདུག་ཡིན་ན་ད་གཉིས་པ་དེ་ད་ལྟ་གོང་མས་གཏན་འབེབས་གནང་བའི་བོད་ནང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་དོན་ཚན་29ཟེར་བ། འདིའི་གི་སྒང་ལ། ད་བོད་ཀྱི་ཡིག་ཆ་དེ་ཚོ་ནང་ལོགས་ལ། འདིའི་ཅིག་མྱིང་མ་འདྲ་བ་མང་པོ་ཞིག་ཐོན་ཡོང་གི་འདུག་དེ་འདིའི་སྒང་ལ་ད་དེབ་འདིའི་ནང་ལོགས་ནས་ངས་བསྒྱུར་དུས་སྒང་ལ། སྒྲིག་ཡིག་དོན་ཚན་29ཟེར་ཨ་ནི་དེ་མ་གོ་གི་ཡོད། ད་ཡིན་ན་མ་འདྲ་ཡ་དེ་ཚོ་ག་བ་ག་ན་ཐོན་ཡོད་ཡ་ཡང་འདི་ངོ་སྤྲོད་ཅིག་བྱས་ན། དང་པོ་དེ། ཡོང་ཁུངས་དེ་ད་ལྟ་ཆུ་གླང་ཝང་ཞི་ཚུལ་འཕེལ་གྱི་དེབ་གཞུང་ཟེར་བ། ད་རྒྱ་ནག་གཞུང་གིས་ད་ལྟ་གི་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་ཡོང་ས་གི་ཁུངས་ཡིན་ཟེར་ཡ་དེ་རེད། ད་དེབ་གཞུང་དེའི་ནང་དུ་ག་རེ་བྲིས་འདུག་ན། ལུགས་སྲོལ་གསར་འཛུགས་ཀྱི་དོན་ཚན་29ཟེར་མྱིང་བྲིས་འདུག་དེའི་ཆུ་གླང་ཝང་ཞི་ཚུལ་འཕེལ་གྱི་དེབ་གཞུང་ཀྲུང་གོ་བོད་རིག་པའི་དཔེ་སྐྲུན་ཁང་གི་2012ལོའི་ཟླ་བ་5པ་ནང་པར་སྐྲུན་གྱི་ཤོག་གྲངས་20ཐམ་པ་ལ་གཟིགས། གཉིས་པ་དེ། ད་བོད་ཀྱི་ལོ་རྒྱུས་རགས་རིམ་གཡུ་ཡི་ཕྲེང་བ་ནང་ལོགས་ནས། དེའི་མྱིང་ལ། ཡིག་ཆ་དེའི་མིང་ལ་བོད་ཀྱི་ལུགས་སྲོལ་གསར་འཛུགས་སྐོར་གྱི་རྩ་ཚིག་29ཟེར་དེ་བྲིས་ཡོད། དེ་བོད་ཀྱི་ལོ་རྒྱུས་རགས་རིམ་གཡུ་ཡི་ཕྲེང་བ། བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་ནས་སྒྲིག་རྩོམ་བྱས་པ་2006གི་ལོ་ཟླ་བ་10པ། པར་ཐེངས་གཉིས་པ། སྨད་ཆ་ཤོག་གྲངས་317ལ། དེ་ནས་གསུམ་པ་དེ། ད་རྒྱལ་དབང་སྐུ་ཕྲེང་14པས་2011ཟླ་དགུའི་ཚེས་24ཉིན་བསྩལ་བའི་ཡང་སྲིད་སྐོར་གྱི་ཡང་བསྐྱར་གསལ་བསྒྲགས་ཟེར་གོ་ནོ་འདིའི་ནང་ལོགས་ན། ཨ་ནི་ད་ལྟ་སྒྲིག་ཡིག་དོན་ཚན་29ཟེར་ཡ་འདིའི་མིང་ལ། གྲོས་འདེབས་དོན་ཚན་29ཟེར་གོ་གི། དེ་འདི་སྒང་ལ་ད་འདི་ཚོ་བོད་ཡིག་ནང་ན་འདི་འདྲ་གི་མིང་མ་འདྲ་བ་མང་པོ་ཅིག་ཐོན་ཡོང་གི་འདུག་ད་རྒྱ་ཡིག་ནང་ནས་དེ་钦་定章程། 钦定章例། 陕西章程21条ཟེར་ཡ་འདི་རེད། ད་འདི་ལ་ངས་བསྒྱུར་དུས་སྒང་ལ་ཚང་མ་གཅིག་གྱུར་བྱས་ནས། ད་འདི་འདྲ་མིང་མང་པོ། མིང་མ་འདྲ་བ་མང་པོ་ཅིག་ཡོད་དུས་སྒང་ལ། ད་དེ་ཚོ་ཚང་མ་གཅིག་གྱུར་བྱས་ནས་སྒྲིག་ཡིག་དོན་ཚན་29ཟེར་འདི་བསྒྱུར་བཞག་ཡོད། འོ་ད་འདི་དེ་མགོ་ནས་ཨ་ནི་གསལ་བཤད་ཟེར་ན་འདྲ། ཨ་ནི་དེ་རེད། དེ་ནས་ད་དེ་རིང་ངོ་སྤྲོད་ཚན་པ་གཉིས་པ་འདི། ངོ་སྤྲོད་བྱེད་ཀྱི་ཡིན། ད་ཕྱི་ལོ་1792ནས་ཕྱི་ལོ་1794གི་བར་དུ། ད་མན་ཇུ་གི་གོང་མ་དང་། ད་བློན་ཆེན་ཧྥུ་ཁང་ཨན་ལ་སོགས་པ་གིས་ཨ་ནི་ཁོ་རང་ཚོ་གི་ཅིག་མཆན་འགོད་མང་པོ་ཅིག་བྱས་ནས། ལས་དོན་མང་པོ་ཅིག་ལ་མཆན་འགོད་བྱས་ནས་ཨ་ནི་དེ་ཚོ་ཨ་ནི་བོད་ལ་ལག་བསྟར་བྱེད་ཡ། དེ་འདྲ་གི་ཨ་ནི་འཆར་གཞི་བརྩི་ག་རེད། ད་དེ་ཚོའི་ནང་ལོགས་ནས་འཆར་གཞི་དེ་ཚོའི་ནང་ལོགས་ནས་ལག་བསྟར་བྱེད་ཡ་དང་ཨ་ནི་འཆར་གཞི་དེ་ཚོ་ཁོ་གཅིག་གྱུར་གི་ཅིག་དེབ་གི་ནང་བཀོད་ཡ་དང་དེ་འདྲ་ཡོད་མ་རེད། མང་ཆེ་བ་དེ་ད་གོང་མའི་བཀའ་ཡིག་དང་ད་ག་ནང་བཞིན་ཡར་ཕུལ་རྒྱུ་གི་སྙན་ཞུ་ལ་སོགས་པ། དེ་དང་ད་ག་ནང་བཞིན་ཡང་དེ་འདྲ་གི་ད་ལྟ་རྒྱ་ཡིག་ནང་བཤད་གོ་ནོ་ཀྲང་ཁྲེང་ཟེར་ཡ་དེ་འདི་མང་པོ་ཅིག་བོད་དང་བོད་ཀྱི་ལས་དོན་དང་འབྲེལ་བ་མེད་ཡ་གི་ཨ་ནི་ཅིག་ལྷོ་མཛུབ་སྟོན་ཟེར་ཡ་དང་ཨ་ནི་ཅིག་གླེང་བརྗོད་ཟེར་ཡ་དང་སྤྱིར་བཏང་གི་ད་བརྗོད་བྱ་བོད་དང་འབྲེལ་བ་མེད་ཡ་དེ་འདྲ་གི་ད་ཡིག་ཚགས་ནང་ལོགས་ལ་ཨ་ནི་མཉམ་དུ་བྲིས་བྲིས་བཏང་ནས་དེ་འདྲ་ཡོད་རེད། ད་འདི་ཚོའི་སྐོར་དེ་མང་ཆེ་བ་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ཆིང་ཧྲི་ལུའུ་དང་། ཏུང་ཧྭ་ཧྲི་ལུའུ་ཟེར་ཡ་གི་དེབ་འདི་གཉིས་ཀྱི་ནང་ལ་བཀོད་ཡོད་རེད། ད་ཏུང་ཧྭ་མིན་གོ་མ་ཟེར་ཡ་འདི་ཧྲི་ལུའུ། ཏུང་ཧྭ་འདི་ལ་རིགས་ཁ་ཤས་ཅིག་ཡོད་རེད། དེ་སྔོན་ལ་ཏུང་ཧྭ་ཧྲི་ལུའུ་ཟེར་འདི་ཏུང་ཧྭ་མིན་གོ་མ་ཟེར་ཡ་དེ་རེད། འོ་འདི་འདྲ་གི་ད་སྐབས་དེའི་གི་གདོད་མའི་གི་གཞུང་ཡིག་རྒྱུ་ཆ་དེ་ཚོའི་ནང་ལོགས་ལ་བཀོད་ཡོད་རེད། ད་འདི་ཚོ་བདེན་པ་ཡིན་མིན་དང་སྐབས་དེའི་བྲིས་རྒྱུ་ཡིན་མིན་ལ་སོགས་པ་ལ་ང་ཚོ་དོགས་གཞི་སྤུ་ཙམ་ཡང་ཡོད་མ་རེད། ད་ཆིང་སྲིད་གཞུང་གི་ཨ་ནི་གོང་མའི་བཀའ་ཡིག་ཡིན་ན་འདྲ། ད་ནང་བཞིན་ཡར་ཕུལ་རྒྱུ་གི་སྙན་ཞུ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཨ་ནི་ཁོ་རང་ཅིག་སྒྲིག་གཞི་འདྲ་འདྲ་ཡང་ན་ཇུས་འགོད་དང་ཨ་ནི་ཅིག་སྒྲིག་གཞི་འདྲ་བོ་གཅིག་ཡང་མེད་པའི་སྒོ་ནས་ཨ་ནི་དེ་འདྲ་གི་མཆན་འགོད་ཟེར་ན་འདྲ། དེ་འདྲ་གི་འཆར་གཞི་དེ་ཚོ་ཚང་མ་ལ་ཨ་ནི་ཁོ་རང་ཚོ་ཀྲང་ཁྲེང་ཟེར་ཡ་གི་ཨ་ནི་སྒྲིག་ཡིག་ཟེར་ཡ་གི་ཐ་སྙད་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་ལྟ་བུའི་ཨ་ནི་གོང་མའི་བཀའ་ཡིག་དང་། སྙན་ཞུ། ས་གནས་ནས་ཡར་ཕུལ་རྒྱུ་སྙན་ཞུ་ལ་སོགས་པ། སྙན་ཞུ་ལ་སོགས་པ་ནང་ན་ཡོད་ཡ་གི་ད་ལྟ་སྒྲིག་ཡིག་ཟེར་ཡ། ན་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ཡ་གི་ད་ལྟ་ཀྲང་ཁྲེང་ཟེར་ཡ་འདི་ཚོ། འདི་ཚོ་ཨ་ནི་ཅིག་ཁྲིམས་ཡིན་པ་དང་ཡང་ན་ཁྲིམས་ཀྱི་བཀའ་རྒྱ་ཡིན་པ་དང་ཡང་ན་ཁྲིམས་ཀྱི་གཞུང་ཡིན་པ་དེ་འདྲ་རྩ་བ་ནས་དེ་ཚོ་ངོས་འཛིན་བྱེད་ཀྱི་མ་རེད་ཟེར། དེ་མ་ཚད་ཨ་ནི་གསལ་བོ་བྱས་ནས་ཨ་ནི་ཁོ་རང་ཚོ་གསལ་བོ་བྱས་ནས་ཨ་ནི་གསལ་བསྒྲགས་བྱེད་ཡ་དེ་ལ་ད་ལྟ་གི་ད་ལས་དོན་བྱེད་ཕྱོགས་ཟེར་ཡ་གི་ན་འདྲ། ཨ་ནི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ན་འདྲ། ཀྲང་ཁྲེང་ཟེར་ཡ་འདི་ཨ་ནི་ཁྲིམས་མ་ཡོང་འདི་ཁྲིམས་མ་ཡིན་པ་དང་ཁྲིམས་ཀྱི་གཞུང་མ་ཡིན་པ་དེ་ཨ་ནི་གསལ་བོ་བྱེད་རྒྱུ་ཡོད་རེད། དེ་ནས། ད་གོང་མའི་གཏན་འབེབས་གནང་བའི་བོད་ནང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་དོན་ཚན་29ཟེར། འདི་ད་གཤམ་དུ་ཨ་ནི་འདི་སྒྲིག་ཡིག་དོན་ཚན་29ཟེར་ཡ་འདི་ནང་བསྡུ་རྒྱུ་ཡིན་ཟེར་གོ། ད་དེ་རེད། ད་འདི་སྐོར་རེད། འདི་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལོགས་ནས། འདི་ནི་ཨ་ནི་ཆིན་བཙན་རྒྱལ་གྱིས་འགྲེམས་སྤེལ་བྱས། ཨ་ནི་བརྗོད་བྱ་29ཡོད་ཡ་གི། བོད་དོ་དམ་བྱེད་ཡ་གི། ཨ་ནི་དོན་ཚན་29ཡོད་ཡ་གི། ཨ་ནི་ཁྲིམས་གཞུང་། ཁྲིམས་གི་གཞུང་ལུགས་ཁྲིམས་གཞུང་གི་ངོ་བོ་ཡིན་པའི་ཨ་ནི་ཡིག་ཆ་ཅིག་ཡིན་ཟེར་དེ་འདྲ་བཤད་ཀྱི་ཡོད་རེད་ཟེར། འདི་ནི་ཨ་ནི་ཆིན་བཙན་རྒྱལ་གྱིས་བོད་ལ་དོ་དམ་བྱེད་ཡ་དང་ཡང་ན་འཛིན་སྐྱོང་བྱེད་ཡ་གི་ཆེས་མཐོ་ཤོས་ཀྱི་ཨ་ནི་ཁྲིམས་དང་ཁྲིམས་གཞུང་ཡིན་ཟེར་དེ་བཤད་ཀྱི་ཡོད་རེད། དེ་བཤད་ཀྱི་ཡོད་རེད། ད་ཁྲིམས་གཞུང་ཡིན་ཟེར་ཞིག་དགོས་རེད། ཡིན་ན་ཡང་ད་གཤམ་གི་ཨ་ནི་ལེའུ་11་གི་ནང་གསེས་གཉིས་པ། ལེའུ་11་གི་ནང་གསེས་གསུམ་པ་ནང་ལོགས་ནས་ང་ཚོ་གི་ག་རེ་སྐོར་ལ་བགྲོ་གླེང་བྱེད་གི་ཡིན་ཟེར་ན། ད་ལྟ་སྒྲིག་ཡིག་ཟེར་ཡ་གི་ཐ་སྙད་འདི་དང་། ཨ་ནི་ཁྲིམས་ཟེར་ཡ་དང་། ཁྲིམས་སྲོལ་ཟེར་ཡ་དང་། ཡང་ན་ཁྲིམས་གཞུང་ཟེར་ཡ་འདི་ཚོ་གི་ཐ་སྙད་འདི་ཚོ་དང་གཅིག་པ་མ་ཡིན་པ་སྐོར་བགྲོ་གླེང་བྱེད། གཅིག་པ་མ་ཡིན་པ་སྐོར་བགྲོ་གླེང་བྱེད་གི་ཡིན་ཟེར། ད། རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་མང་པོ་ཅིག་གི་ནང་ལོགས་ནས་ད་ལྟ་སྒྲིག་ཡིག་ཟེར་ཡ་དང་། ཡང་ན་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་གཉིས་རྦད་དེ་བྲེ་བྲེ་བཏང་ནས། འདི་གཉིས་གཅིག་ཡིན་པ་དང་། འདི་གཉིས་རྦད་དེ་མཉམ་བསྲེས་བྱས་ནས་ནི་དེ་འདྲ་བཤད་ཀྱི་ཡོད་རེད། ད་ལེའུ་འདི་གི་དང་ཨ་ནི་གཤམ་གི་ལེའུ་གསུམ་གི་ནང་ལོགས་ནས་ང་ཚོས་ཆིང་སྲིད་གཞུང་གི་གདོད་མའི་གཞུང་ཡིག་གི་རྒྱུ་ཆ་བེད་སྤྱོད་བྱས་ནས་བདེན་དཔང་ག་རེ་བྱེད་ཀྱི་ཡིན་ཟེར་ན། སྒྲིག་ཡིག་དོན་ཚན་29་ཟེར་ཡ་འདི། སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་ནི། ཆིང་བཙན་རྒྱལ་གྱིས་བོད་ལ་འཛིན་སྐྱོང་དང་དབང་སྒྱུར་བྱེད་ཡ་གི་ཁྲིམས་མ་ཡིན་པ། ཁྲིམས་གཞུང་མ་ཡིན་པ། མ་ཡིན་པར། དེ་ནི་ཕལ་ཆེར་རྒྱ་ནག་དམར་ཤོག་གི་གསར་བཟོ་གསར་སྐྲུན་བྱེད་རྒྱུ་ཅིག་ཡིན་པ་ཟེར་ཡ་དེ་བདེན་དཔང་བྱེད་ཀྱི་ཡིན། འདི་ནས་དོ་སྣང་བྱེད་དགོས་ཡ་ཅིག་ག་རེ་རེད་ཟེར་ན། དེབ་འདིའི་ནང་ལོགས་ནས་གླེང་བཞིན་པའི་སྒྲིག་ཡིག་དོན་ཚན་29་གི་སྐབས་སུ། ད་ལྟ་ད་འདི་རྟགས། དཔེ་རྟགས་འདི་བཞག་ནས། ཨ་ནི་སྒྲིག་ཡིག་དོན་ཚན་29་འདི་ཨ་ནི་ཁོ་རང་ད་ཡིག་ཆ་བྱེ་བྲག་པ་ཅིག་ཡིན་པ་འདི་འདྲ་མཚོན་གྱི་ཡོད་ཟེར། ཨ་ནི་ད་ལྟ་གི་འདི་སྒྲིག་ཡིག་ཟེར་ཡ་འདིའི་སྐབས་སུ་ཨ་ནི་ཁོ་ད་ལྟ་གི་ད་རྟགས་མ་འདྲ་ཡ། གི་རྟགས་མ་འདྲ་ཡ་འདིའི་ནང་ལོགས་གོ་གི་ཡིན་ཟེར། དེ་གིས་ད་ལྟ་རྟགས་མ་འདྲ་ཡ་འདིས་ག་རེ་མཚོན་གྱི་ཡོད་ཟེར་ན། ད་ལྟ་སྒྲིག་ཡིག་ཟེར་ཡ་འདི་ནི་རང་རྐྱ་འཕེར་བའི་ཡིག་ཆ་ཅིག་མ་ཡིན་པས། ཁོང་ཡིག་ཆ་འདི་ནི་ཨ་ནི་དེ་འདྲ་གི་ཐོ་འགོད་བྱེད་རྒྱུ་གི་གཞུང་ཡིག་མང་པོ་ཅིག་གི་ནང་ལོགས་ནས་ལ་མཉམ་བསྲེས་བྱེད་རྒྱུ་གི་དེ་འདྲ་གི་ཨ་ནི་ཡིག་ཆ་ཅིག་ཡིན་པ་མ་གཏོགས། ཁོ་རང་རང་རྐྱ་འཕེར་བའི་ཨ་ནི་ཡིག་ཆ་ཅིག་མ་ཡིན་པ་དེ་མཚོན་གྱི་ཡོད་ཟེར། ད་དེ་རིང་ངོ་སྤྲོད་བྱེད་ཡ་གི་དོན་ཚན་གསུམ་པ་དེ། ད་ལེའུ་འདིའི་མདོར་བསྟན་པ་དང་། ད་དེའི་གཤམ་ན་འདི་གཤམ་དུ་ཡོད་པའི་ད་ལེའུ་བཞི་དེ་མུ་མཐུད་དུ་ད་དེ་གི་བརྗོད་བྱ་དེ་ལ་དེ་ཚོ་ལ་ནི་ད་ངོ་སྤྲོད་མདོར་བསྡུས་འདྲ་བོ་ཅིག་གི་ཚུལ་དུ་རེད། ད་ལེའུ་འདི་དེ་ལེའུ་བམ་པོ་བཞི་པ་ལེའུ་བདུན་པའི་ནང་གསེས་གཉིས་པ་འདིའི་གི་ནང་ལོགས་ནས་ང་ཚོ་གི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དང་། རྒྱ་ནག་དམར་ཤོག་གི་ལོ་རྒྱུས་གི་ནང་ལོགས་གི་ད་ལྟ་གི་སྒྲིག་ཡིག་ཟེར་ཡ་དང་། སྒྲིག་ཡིག་དོན་ཚན་29་ཟེར་ཡ་གི་འདི་གཉིས་ལ་ཡོངས་གྲགས་གི་བཤད་སྟངས་ག་རེ་ཡོད་ན་དེ་གོ་གི་ཡིན་ཟེར། དེ་ནས་ད་ལྟ་ལེའུ་བདུན་པ་གི་ནང་གསེས་གསུམ་པ་དང་ནང་གསེས་བཞི་པ་ནང་ལོགས་ནས། ཨ་ནི་ང་ཚོས་ཆིང་སྲིད་གཞུང་གི་གདོད་མའི་གཞུང་ཕྱོགས་ཀྱི་ཨ་ནི་ལོ་རྒྱུས་རྒྱུ་ཆ་གི་བདེན་དཔང་བྱེད་ཡ་དེ་གཤམ་གྱི་དོན་ཚན་དེ་ཚོ་ཡིན་ཟེར། དང་པོ་དེ། ད་ལྟ་གི་སྒྲིག་ཡིག་ཟེར་ཡ། ད་སྒྲིག་ཡིག་ཟེར་ཡ་འདི་ཨ་ནི་འགྲེམས་སྤེལ་གྱི་བརྒྱུད་རིམ་དང་། བརྒྱུད་རིམ་དེ་གིས་ག་རེ་བསྟན་ཡོད་རེད་ཟེར་ན། ཆིང་བཙན་རྒྱལ་ལ་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་ཅིག་ཁྲིམས་བཟོ་ཡ་གི་ཁྲིམས་བཟོ་གི་དབང་ཆ་དེ་མེད་པ་དང་། ད་ནང་བཞིན་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་ཨ་ནི་རྫུན་མ་ཡིན་པ། དེ་ནས་འདི་ངོ་སྤྲོད་ཅིག་འདི་བདེན་དཔང་ཅིག་ཡིན་ཟེར། དེ་ནས་ད་གཤམ་གྱི་ད་གཤམ་ནས་བཀོད་རྒྱུ་གི་ད་ལེའུ་བཞི་གི་ནང་ལོགས་ནས་ག་རེ་བསྟན་གྱི་ཡིན་ཟེར་ན། དང་པོ་དེ། ད་བམ་པོ་བཞི་པ་ལེའུ་བརྒྱད་པ་ནང་ལོགས་ནས་ ཆིན་སྲིད་གཞུང་གི་གཞུང་ཡིག་གཞུང་གི་ཡིག་ཆ་གི་བདེན་དཔང་བྱེད་ཡ་དེ་དགའ། ཆིན་བཙན་རྒྱལ་ལ་ནན་ཡང་ཨ་ནི་ད་ཅིག་ཆབ་སྲིད་ཀྱི་ནང་ནས་བཤད་ན་ནི་གཞི་རིམ་གྱི་ཆེས་གཞི་རིམ་གྱི་ད་ཁྲལ་བསྡུ་ཡ་གི་དབང་ཆ། བོད་ཀྱི་ཁྲལ་བསྡུ་ཡ་དབང་ཆ་དེ་མེད་ཡ། ད་དེ་གཞི་རྩ་གཅིག་ཆགས་ཀྱི་རེད། དབང་སྒྱུར་བྱེད་ཀྱི་ཡོད་མེད་དེ། དབང་སྒྱུར་བྱེད་ཡ་ལ་ནི་ཁྲལ་བསྡུ་ཡ་དེ་གཞི་རྩ་གཅིག་ཆགས་རེད། དེ་གཞི་རྩ་གི་ནི་བོད་ཀྱི་ཁྲལ་བསྡུ་ཡའི་དབང་ཆ་དེ་མེད་ཡ། ཁ་བ། ཆིན་སྲིད་གཞུང་གི་བོད་དོན་དང་འབྲེལ་བ་ཡོད་ཡ་གི་དཔོན་རིགས་གཙོ་བོ་དེ་ཚོ་གི་ཐ་ན་བོད་གཞུང་གི་དཔོན་རིགས་དེ་ཚོ་གི་མིང་ཙམ་ཡང་གསལ་བོ་ཤེས་གི་མེད་ཡ། ག་རེ་ཡིན་ན་ཧ་གོ་གི་མེད་ཡ། དང་ད་ནང་བཞིན་ག་བ། ལགས་སོ། གོང་དུ་ད་དེ་བར་ནས་ཁ་པར་བཟུང་ནས་མཚན་བྱས་སོང་། འོ་ད། གོང་ནས་བཤད་ཡ་གི་ཨ་ནི་ལེའུ་8་པ་ནང་ལོགས་ནས་ཁ་བ་དེ་ངོ་སྤྲོད་བྱས་ཚར་རེད་ད། ཁ་བ་དེ། དེ་རེད། ད་ཆིན་སྲིད་གཞུང་གི་བོད་དང་འབྲེལ་བ་ཡོད་ཡ་གི་དཔོན་རིགས་གཙོ་བོ་དེ་ཚོ་གི་ཐ་ན་བོད་གཞུང་གི་ཨ་ནི་དཔོན་རིགས་དེ་ཚོ་གི་མིང་ཙམ་ཡང་གསལ་བོ་ཤེས་གི་མེད་ཡ། དེ་དང་ད་ག་བ་དེ། བོད་སྡོད་ཨམ་བན་དང་ད་འདིའི་ནང་ལ་དེབ་འདིའི་ནང་ལ་བོད་སྡོད་བློན་ཆེན་ཟེར་ད་ཀྲུའུ་ཙང་ཏཱ་ཁྲིན་ཟེར་དེ་ཡོད། ད་བོད་སྡོད་བློན་ཆེན་ནན་བོད་སྡོད་ཨམ་བན་ཟེར་ཡ་དེ་དེ་ལ་ནན་ཡང་ཏཱ་ལའི་བླ་མ་དང་གཅིག་མཚུངས་ཀྱི་གོ་གནས་དེ་ཐོབ་མྱོང་མེད་པ། དཔེ་མཚོན་འདི་གིས་ག་རེ་བསྟན་ཡ་རེད་ཟེར་ན། ཆིན་བཙན་རྒྱལ་གྱིས་བོད་ལ་དབང་སྒྱུར་བྱས་མ་མྱོང་ཡ་དེ་བསྟན་ཡོད་རེད་ཟེར་དེ་རེད། ད་ལེའུ་9་པ་ནང་ལོགས་ནས། ད་ཆིན་སྲིད་གཞུང་གིས་བོད་ལ་ཨ་ནི་དངུལ་བཟོ་བ་ད་ལྟ་དངུལ་སྒོར་དངུལ་བཟོ་ཡ་གི་སྐོར་གི་ཨ་ནི་གཞུང་ཡིག་དེ་ཚོ་གིས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཆིན་བཙན་རྒྱལ་ལ་བོད་ལ་དབང་སྒྱུར་བྱེད་ཡ་དང་ཡང་ན་བོད་ལ་དོན་དངོས་ཀྱི་དབང་ཆ་ཅི་ཡང་མེད་པ་དེ་བདེན་དཔང་བྱས་ཡོད་པ་མ་ཟད། བོད་མི་མང་གིས་དགའ་བསུ་རྩ་བ་ནས་མི་བྱེད་མཁན། ཡང་ན་བོད་མི་མང་གིས་ཨ་ནི་ག་རེ་ཟེར་དགོས་རེད། བོད་མི་མང་གིས་ཨ་ནི་དགའ་བསུ་རྩ་བ་ནས་བྱེད་ཀྱི་མེད་ཡ། དེ་བདེན་དཔང་བྱས་ཡོད་རེད་ཟེར་དེ་རེད། ད་ལེའུ་10་པ་ནང་ལོགས་ནས། ཆིན་སྲིད་གཞུང་གིས་ད་ལྟ་གསར་བུན་འཁྲུག་འདོན་བྱེད་ཡ་གི་འདིའི་སྐོར་གྱི་ཨ་ནི་གཞུང་ཡིག་དེ་ཚོ་གིས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་པ། དེ་ནས་ལེའུ་11་གི་ནང་ལོགས་ནས་གི་ཨ་ནི་ད་ཚན་པ་དང་པོ་གི་གོ་སྐབས་བདུན་པའི་གི་བདེན་དཔང་བྱེད་ཡ་དེ་ད་ལྟ་སྒྲིག་ཡིག་ཟེར་ཡ་དང་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་གི་ཨ་ནི་ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་པ་བསྟན་པ། དེ་ནས་ལེའུ་11་གི་ད་ཚན་པ་གཉིས་པ་གི་ནང་ལོགས་ནས་ནི། ད་ལྟ་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ཡ་གི་འདི་གི་ད་གོང་ནས་བརྗོད་ཡ་གི་ཨ་ནི་ད་ལེའུ་ལྔ་བོ་འདི། ལེའུ་7་པ་ནས་ལེའུ་11་བར་དུ་ད་ནི་སྤྱི་དོན་བྱེད་ཡ། འོ་དེ་འདྲ་རེད་ཤག་དེ་འདྲ་འདྲ་བོ་ཅིག་རེད། ད་དེ་ནས་ད་རྒྱ་ཡིག་གི་མ་དཔེའི་ནང་ལོགས་ལ་ཨ་ནི་ཡི་གེ་ནག་པོ་བཟོ་ཡ་དེ་ཚོ་ཨ་ནི་རྩོམ་པ་པོ་ཁོ་རང་གིས་ཨ་ནི་ཀློག་པ་པོ་རྣམས་ཀྱིས་ཨ་ནི་དེ་ལ་དོ་སྣང་བྱེད་ཡ་ཆེད་དུ་ཡིག་གཟུགས་ནག་པོ་བཟོས་ཡོད་ཟེར་དེ་རེད། འོ་དེ་ནས་ད་ད་རིང་གི་ངོ་སྤྲོད་ཚན་པ་གསུམ་པ། ལེའུ་7་པ་གི་ནང་གསེས་གཉིས་པ་དེ་མར་ངོ་སྤྲོད་བྱེད་ཀྱི་ཡིན། ད་འདི་དེ་རེད། རྒྱ་ནག་གི་ལོ་རྒྱུས་ནང་ལོགས་ནས་ད་ལྟ་གི། སྒྲིག་ཡིག་དང་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་གི་བཤད་ཚུལ་དཔེ་མཚོན་བྱས་དེ་ཚོ་མར་བཀོད་གི་ཡིན། དེའི་གི་ནང་གསེས་དང་པོ་དེ། རྒྱ་ནག་གི་ལོ་རྒྱུས་ནང་ལོགས་ནས་ད་ལྟ་གི་ད་སྒྲིག་ཡིག་ཟེར་ཡ་འདི་གི་ད་བཤད་སྲོལ་དེ། སྒྲིག་ཡིག་ཟེར་ཡ་དེ་ ཡོངས་གྲགས་ཀྱི་ག་འདྲ་ཅིག་བྱེད་དགོས་ན་དེའི་སྐོར་རེད། རྒྱ་ནག་གི་ཚད་ལྡན་གྱི་ལངས་ཕྱོགས་དེ་ག་རེ་རེད་ཟེར་ན། ཕྱི་ལོ་1793གི་སྔ་རྗེས་སུ་གཏན་འབེབས་བྱེད་རྒྱུ་གི་ལས་དོན་བྱེད་ཕྱོགས་སྒྲིག་ཡིག་ཟེར་ཡ་འདི་གི་ཡོད་སྐད་དེ། ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་ཐོབ་ཡོད་ཡ་དེ་མཚོན་གྱི་ཡོད་རེད། དེ་འདྲ་བཤད་ཀྱི་ཡོད་རེད། ད་འདིའི་གཤམ་དུ་ང་ཚོ་དཔེ་མཚོན་གཉིས་བཀོད་ཀྱི་ཡིན། ད་གཞན་དག་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལོགས་ནས་ད་ལྟ་སྒྲིག་ཡིག་ཟེར་ཡ་འདིའི་གི་བཤད་ཚད་ལ་ཁྱད་པར་ཆེན་པོ་ཡོད་མ་རེད། ད་ཕལ་ཆེར་གཅིག་མཚུངས་འདྲ་བོ་རེད། ད་ལུང་འདྲེན་དང་པོ། ཡིག་ཚང་གི་ཁུངས་དེ་ཆིན་གྱི་ལོ་རྒྱུས་མ་ཟིན། མཛད་རྣམ་312། བམ་པོ་525། ཧྥན་པུ་བརྒྱད་པ་པོ་ཟེར་ཡ་དེ། ད་འདི་ཡིག་ཚང་འདིའི་གི་པར་གཞི་དེ་ཀྲུང་ཧྭ་དཔེ་ཁང་གི་པར་གཞི། ཤོག་གྲངས་14585། ད་འདི་ལུང་འདྲེན་འདི། ལེའུ་དྲུག་པ་གི་ནང་གསེས་གཉིས་པ་གི་ལུང་འདྲེན་དང་པོ་གི་དང་པོ་ཨེ་གི་ཨ་ནི་མཇུག་གི་བརྗོད་བྱ། དེ་ཚོ་ཨ་ནི་སྐབས་དེར་ད་ཚོ་ལུང་འདྲེན་དེའི་ནང་ནས་ཨ་ནི་བསྡུས་བྱ་ཡ་དེའི་བརྗོད་བྱ་དེ་ཡིན་གསུངས། ད་འདིའི་ནང་ལོགས་ནས། ད་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་འདི་ཨ་ནི་བགྲོ་གླེང་བྱས་ནས་གཏན་འབེབས་བྱས། དེ་ནས་ད་བོད་སྡོད་བློན་ཆེན་དང་ཏཱ་ལའི། དེ་ནས་པཎ་ཆེན་གཉིས་ཨ་ནི་ད་གོ་གནས་འདྲ་མཚུངས་ཡིན་པ། གཅིག་མཚུངས་ཡིན་པ། དེ་ནས་བཀའ་བློན་གྱི་མན་གྱི་ད་དཔོན་རིགས་དེ་ཚོ་ཨ་ནི་བོད་སྡོད་བློན་ཆེན་གྱི་ཨ་ནི་བསྐོ་བཞག་བྱས་ཡ། དེ་ནས་བསྐོ་བཞག་བྱེད་རྒྱུ་ཡིན་པ་དང་། ད་བོད་ཕྱི་མ་དང་འདི་མ། ད་འདི་ནས་དབུས་དང་གཙང་གཉིས་རོ། གཉིས་ཀྱི་ཧྥན་ལ། ད་ལྟ་གི་ད་ཅིག་བོད་ཀྱི་སྐོར་གྱི་ཨ་ནི་ད་ལྟ་གི་ཡིག་ཆའི་ཟེར་ཡ་དང་ཏོ་སི་ཟེར་ཡ་གི་དམག་སྦྱོང་དོ་དམ་བྱ་རྒྱུ། ད་འདི་གོ་གནས་འདི་ཚོ་གི་ལམ་ལུགས་ལྟར་ཨ་ནི་ཁོ་ཚོ་དམག་སྦྱོང་བྱ་གི་ཡིན་བྱ་རྒྱུ་ཡིན། དེ་མ་ཟད། ཨ་ནི་ད་ལྟ་ང་ཚོ་རང་འགུལ་གྱི་སྒོ་ནས་ང་ཚོ་རང་གིས་ཨ་ནི་ད་ལྟ་གི་དངུལ་བཟོ་གི་ཡིན་ཟེར། ངོ་རྒོལ་བཟོ་གི་ཡིན་ཟེར། དེ་ལ་ཨ་ནི་ཕོགས་དཔོན་མི་སྣ་གཅིག་ཨ་ནི་ལྟ་རྟོག་བྱེད་ཡ་ལ་བསྐོ་བཞག་བྱེད་གི་ཡིན་ཟེར། འདི་ནས་བཟུང་སྟེ་ད་རང་རྒྱལ་ལ་བོད་ཀྱི་བདག་དབང་ཡོངས་སུ་རྫོགས་པ་ཐོབ་པ་རེད་ཟེར་ཡ་དེ་རེད། ཡང་ན་འདི་ནས་བཟུང་སྟེ་རང་རྒྱལ་གྱི་བོད་ཀྱི་བདག་དབང་ཆ་ཚང་གི་འགོ། ད་ཆ་ཚང་ཡོད་པ་གི་འགོ་ཚུགས་ཡ་དེ་ཨ་ནི་འདི་ནས་འགོ་ཚུགས་ཡ་རེད་ཟེར་ཡ་དེ། དེ་ནས་ལུང་འདྲེན་གཉིས་པ་དེ། ཡིག་ཚང་གི་ཁུངས་དེ། ཁྲིན་ཆིན་ཡིན་གྱི་བོད་ཀྱི་ལོ་རྒྱུས་ཟེར་ཡ་ཤོག་གྲངས་389། ད་དེའི་ནང་ལོགས་ནས། གོང་མའི་གཏན་འབེབས་ནང་བོད་ཀྱི་ལས་དོན་བྱེད་ཕྱོགས་སྒྲིག་ཡིག་འགྲེམས་སྤེལ་བྱས་པ་ཡིས། ཆིན་ཀྲུང་དབྱང་སྲིད་གཞུང་གིས་བོད་ཀྱི་བདག་དབང་ཡོངས་སུ་རྫོགས་པ་ཡོད་པའི་ཁྲིམས་ཀྱི་ཡིག་ཆ་གལ་ཆེན་ཞིག་ཡིན། འདིས་ཆིན་སྲིད་གཞུང་གིས་བོད་དུ་སྲིད་སྐྱོང་བའི་བྱང་ཆུབ་པ་དང་ཅུང་འཐུས་ཚང་བའི་རིམ་པར་སླེབས་པ་མཚོན་ཡོད། སྒྲིག་ཡིག་ནང་བྱ་བ་ཆེ་ཆུང་དབྱེ་བ་མེད་པར་བོད་ས་གནས་ཀྱི་དབང་ཆ་ཡོད་ཚད་འདུས་ཡོད་དེ། སྲིད་འཛིན་མི་སྣ་དང་ལས་དོན་དབང་ཆ། ཆོས་ལུགས་ལྟ་སྐུལ་གྱི་དབང་ཆ། ཁྲིམས་འཛིན་གྱི་དབང་ཆ། ཕྱི་འབྲེལ་གྱི་དབང་ཆ། ནོར་ཁྲལ་དང་། ནོར་ཁྲལ་དབང་ཆ་ཚང་མ་བོད་སྡོད་བློན་ཆེན་གྱིས་བཟུང་། དེ་བས་བོད་སྡོད་བློན་ཆེན་གྱི་དབང་ཆ་སྔར་མེད་པ། སྔར་མེད་ཀྱི་ཨ་ནི་དོན་དག་དང་འཐུས་ཚང་དུ་གྱུར། དེ་ནས་བཟུང་། དེ་ནས་བཟུང་ད་བོད་ཞི་འཇགས་ཡོང་བ་དང་ཨ་ནི་སྒྲིག་གི་ སྒྲིག་ཡིག་འདི་ད་ཆིན་རྒྱལ་རབས་མཇུག་མ་རྫོགས་བར་དུ་ལག་བསྟར་བྱས་ཡོད་ཟེར་ཡ་དེ། དེ་རེད། ཡིན་ན་ཡང་རྒྱ་ནག་དམར་ཤོག་གི་བོད་དང་འབྲེལ་བའི་ལོ་རྒྱུས་དེ་ཚོ་གི་ད་ལྟ་ཆིན་གྱི་དངོས་བཀོད་ལོ་རྒྱུས་ཀྱི་ལུང་འདྲེན་དང་པོ་འདི་གླེང་ཡ་དཔེ་དཀོན་པོ་འདྲ་བོ་སྤྱིར་བཏང་གླེང་གི་མི་འདུག་ཟེར། དེ་རེད། ད་ལུང་འདྲེན་གསུམ་པ་དེ། ཡིག་ཚང་གི་ཁུངས་དེ་ཆིན་གྱི་དངོས་བཀོད་ལོ་རྒྱུས། མཛེ་ནན་312། བོན་པོ་525། ཧྥན་པུ་བརྒྱད་པ་བོད། ཡིག་ཚང་དེ་ཀྲུང་ཧྭ་དཔེ་ཁང་གི་པར་གཞི་ཤོག་གྲངས་14550། ཏོའུ་ཀོང་ཁྲི་ལོ་24། ཕྱི་ལོ་1884། ཆི་ཧྲེང་གིས་སྙན་ཞུ་ཕུལ་ནས། སྙན་ཞུ་ཕུལ་དོན་ལ་ནི་སྒྲིག་ཡིག་དོན་ཚན་28ལ་བསྒྱུར་རེད། གཞན་ཡང་སྙན་ཞུ་ཕུལ་དུས་བོད་གཞུང་གི་ནོར་སྲིད་ལས་ཁུངས་ཀྱི་ཡོང་འབབ་དང་འགྲོ་སོང་དེ་བཞིན་ཧྥན་དམག་ལ་རྒྱང་འདེད་སྤྲད་པའི་ལམ་སྲོལ་མེད་པར་བཟོ་དགོས་བརྗོད། ད་ཆི་ཧྲེང་གིས་སྙན་ཞུ་ཕུལ་ནས་དེ་བརྗོད། དེ་ནས་སྔར་སྲོལ་ལྟར་ན་བོད་གཞུང་གི་ནོར་སྲིད་ལས་ཁུངས་ཀྱི་ཡོང་འབབ་དང་འགྲོ་སོང་ནང་གི་སྦྱིན་པ་བཏང་བའི་གསབ་དངུལ་ཚང་མ་དུས་ཚིགས་ལྟར་སྙན་ཞུ་ཕུལ་གྱི་ཡོད། ཆི་ཧྲེང་གིས་སྙན་ཞུ་ཕུལ་ཏེ་གཏན་འབེབས་གནང་རྗེས། རྒྱ་ནག་གིས་བོད་ཀྱི་ནོར་སྲིད་དབང་སྒྱུར་བྱེད་པའི་དབང་ཆ་ཤོར། གཞན་བོད་སྡོད་བློན་ཆེན་དང་དམག་མིའི་རྒྱགས་ཕོགས། ཧྥུ་ཁང་ཨན་གྱིས་ཨ་ནི་གོར་ཁའི་འགྲོ་སོང་གི་དངུལ་བོད་གཞུང་ནོར་སྲིད་ལས་ཁུངས་ལ་སྤྲད་དེ་སྐྱེད་ཀ་སྤྱི་སྤྱོད་བྱེད་ཀྱི་ཡོད། ཆི་ཧྲེང་གིས་སྒྲིག་ཡིག་ལ་འགྱུར་བ་བཏང་རྗེས་སྐྱེད་ཀ་བཅད་པ་རེད། འགྲོ་སོང་ཚང་མ་བོད་གཞུང་ནོར་སྲིད་ལས་ཁུངས་ཀྱིས་གཏོང་དགོས། རྗེས་ཕྱོགས་རྒྱ་ནག་གིས་བོད་དུ་གནས་སྡོད་ཀྱི་འགྲོ་སོང་ཚང་མ་རིམ་བཞིན་བོད་པའི་མྱིང་དུ་བཏང་ན། ཉིན་ཞིག་སྐྱེད་ཀ་ཡོང་བའི་མ་རྩ་ཡོད་མེད་མི་ཤེས། བོད་གཞུང་ནོར་སྲིད་ལས་ཁུངས་དང་ཁེ་བཟང་བགོ་བཤའ་མི་བྱེད། བོད་གཞུང་གིས་ནོར་སྲིད་ལས་ཁུངས་ཀྱི་དེ་ཚོ་བགོ་བཤའ་རྒྱག་གི་མ་རེད། མདོར་བསྡུས་ན་ཆན་ལུང་གིས་གཏན་འབེབས་བྱས་པའི་ལམ་ལུགས་རྩ་མེད་ཤུལ་མེད་དུ་གྱུར་ཏོ་ཞེས་ད་འདི་རེད། འོ་ད་འདིའི་ལུང་འདྲེན་གསུམ་དེ་ལ་ནི་ཁོ་ལུང་འདྲེན་དང་པོ་ནས་གསུམ་པ་བར་དུ་ནི་ཡེ་ཤུ་རེད་ཤག་ད་ལུང་འདྲེན་དེའི་ཚད། དེ་ནས་ད་གལ་ཏེ་ང་ཚོ་ད་དེ་གོང་གི་ལུང་འདྲེན་འདི་ལ་ནི་ཡེ་ཤུ་བྱས་དུས་སྒང་ལ་དེ་རེད། ད་དཔེར་ན་ཆིན་གྱི་ལོ་རྒྱུས་མ་ཟིན་ཟེར་ཡ་འདི་ད་གོང་ནས་ང་ཚོས་ཐེངས་མང་པོ་བཤད་ཡ་རེད། ཨ་ནི་ཧ་ཅང་གི་མན་ཇུ་གི་ཕྱོགས་ཞེན་བྱེད་མཁན་དང་མན་ཇུ་ལ་ཕྱོགས་ཞེན་ཡོད་མཁན་གྱི་ཨ་ནི་དེ་འདྲ་གི་ད་གཞུང་གིས་བྲིས་རྒྱུ་གི་ལོ་རྒྱུས་ཅིག་རེད། ཁོ་ལངས་ཕྱོགས་དེ་འདྲ་འཛིན་མཁན་ཅིག་ཡིན་རུང་། ད་ལུང་འདྲེན་དང་པོའི་ནང་ལོགས་ནས་ཆིན་བཙན་རྒྱལ་གྱི་ཕྱི་ལོ་1792ལོ། ཁོ་རང་ཚོ་གི་ད་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་རབ་དང་རིམ་པ་ནི་ཁོ་ཚོས་མཆན་འགོད་བྱེད་ཡ། དེ་ཡིན་ཙང་། ད་ཆིན་བཙན་རྒྱལ་ལ་ནི་བོད་ཀྱི་བདག་དབང་ཆ་ཚང་ཡོད་པ་འགོ་ཚུགས་ཡ་རེད་ཟེར་དེ་འདྲ་བཤད་དགོས་རེད། ད་གལ་ཏེ། ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་ཡང་ན་སྒྲིག་ཡིག་ཟེར་ཡ་འདི་འདྲ་ཅིག་མང་པོ་ཅིག་བཀོད་ཡོད་པས། འདི་འདྲ་གི་འཆར་གཞི་བཀོད་པ་དང་ཡང་ན་དེ་འདྲ་གི་བསམ་བློ་བཏང་ནས་ཨ་ནི་དེ་འདྲ་གི་འཆར་གཞི་ཟེར་རྒྱུ་དེའི་བཙན་གྱིས་ཨ་ནི་ཆིན་བཙན་རྒྱལ་གྱིས་ད་གཟོད་བོད་ཀྱི་བདག་དབང་འགོ་ཚུགས་པ་ཡིན་ན། ད་ལུང་འདྲེན་གསུམ་པ་གི་ནང་ནས་གསལ་བོ་ཅིག་དགོས་ཡ་དེ། སྤྱི་ལོ་1844ལ་སླེབས་པའི་སྐབས་སུ། ད་གོང་གི་ལམ་ལུགས་དེ་ཚོ་རྩ་མེད་ཤུལ་མེད་དུ་གྱུར་ཟེར། འདིས་ག་རེ་མཚོན་དགོས་པ་རེད་ཟེར་ན། ཨ་ནི་ཆིན་བཙན་རྒྱལ་གྱི་ལ་ཡོད་པའི་བོད་ཀྱི་བདག་དབང་དེ་རྩ་བ་ནས་ཤོར་སོང་བ་ཨ་ནི་དེ་བསྟན་དགོས་པ་རེད། དེ་ཡིན་པའི་ཆ་ནས། ད་ང་ཚོ་གི་ཆིང་གི་ལོ་རྒྱུས་མ་ཟིན་ཆིན་ཧྲི་གོ་གི་བཤད་ཚད་དེ་ཡོངས་སུ་ཁས་བླངས་པ་ཡིན་ན་ཡང་། ཆིང་བཙན་གྱི་ལ་བོད་ཀྱི་བདག་དབང་ཡོད་ཡ་གི་ལོ་དེ་ཆེས་མང་ན་ཨ་ནི་ལོ་52་ལས་ལྷག་ཡོད་པ་མ་རེད། དཔེར་ན་ཕྱི་ལོ་1792་ནས་1884་ཙམ་རེད། ཡིན་ན་ཡང་ད་ང་ཚོའི་གི་ལེའུ་འདིའི་ནང་ལོགས་ནས་ཆིང་སྲིད་གཞུང་གི་གཞུང་གི་ཡིག་ཆ་དག་གིས་ཨ་ནི་ག་རེ་བདེན་དཔང་བྱེད་ཀྱི་ཡིན་ཟེར་ན། ཐ་ན་ལོ་52། ལོ་52་ཁོང་དེ་ལོ་52་ཆེས་མང་ན་ལོ་52་ཟེར་ཡ་དེ། ལོ་52་གི་བདག་དབང་འདི་བདག་དབང་ཡོད་ཟེར་ཡ་འདི་ཡང་ཨ་ནི་རྫུན་མ་ཡིན་པ། ཨ་ནི་ད་ང་ཚོ་གཤམ་ནས་ཨ་ནི་བདེན་དཔང་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ལགས་སོ། ད་དེ་རིང་འདི་རིང་ནས་མཚམས་བཞག་བྱས་ན། ཨ་ནི་ད་ཁ་པར་གཅིག་ཡོང་ནས་ཨ་ནི་མཚམས་ཆད་ནས། ད་དེ་རིང་འདི་དུམ་པ་ཚན་པ་གཉིས་འདྲ་བོ་ཅིག་ཆགས་སོང་། དགོངས་འགལ་མེད་པའི་ཆེད། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བདུན་ཕྲག་རྗེས་མ།